སེཊ་འདྲ་བོ་ལྟ་དགོས་འདུག་ན་ང་ཚོ་ཡང་འོན་ཅུ་མཉམ་དུ་ལྟ་ན་ཡག་ག་འདུག་ཨ། རེད་རེད། ང་ཡང་འོན་ཅུ་དང་མེ་ཅིང་བྱེད་མཁན་དེ། མི་ཁ་ཤས་ཡང་ཐེབས་ཐེབས་གོན་གི་འདུག་ཏི་ཏི་ག་ཏི་1200ལ་1200ཧོ། ཏི་ནང་དུ་ད་ཡང་། ཨ་ལས་མེ་ཅིང་། ཨ་ལས་ལས་པར་ཏ་དང་མེ་ཅིང་། དགོས་ཡོད་དེ་ལས་སོ། འདི་དགོས་ཡོད་དེ་ལ་པ་ལས་པོའིན་ཊི་ག་རེ་ལབ་དགོས་ཤམ་བུ་ཅིག་འདུག་འདི་བྲིས་སྐྱོ་མ་རེད་དོ། ཕ་ལེབ་པེན་ཊི་ཁོ་ར་རེད་དོ། ཨ་ལས་ལས་ཁ་ཤས་ཡང་བྲིས་སྐྱོ། ཨ་ནི་ང་ཚོ་ཁ་ཤས་ན་ཟེར་ཀ་བཙུགས་གི་འདུག་ཁ་ཤས་ན་ཟེར་ཀ་དགའ་གི་མི་འདུག་པའིབ་གི་རེད་ད་དེ་པའིབ་དང་ཟེར་ཀ་གཉིས་ཀ་གས་ཡོད་དེ་ལ། ཨ་ལས་ལས། ཨོབ་ཤན་གཉིས་ཡོད། དེ་པ་ལས་ཨ་ཚོ་འདི་འདི་ལ་ཨ་ཚོ། འདི་1200། འདི་ལ་ཀ་ལར་ར་འདུག་ར་ཡང་མེ་ཅིང་གི་ང་ཚོ་འདི་མཉམ་དུ་ཡང་ཀུ་ཤན་འདྲ་བོ་བཞག་དགོས་འདུག་བསམ་ན་རེད། ཨེག་ཛེག་གཅིག་པ་གཅིག་རྐྱང་ཀ་ལར་འདི་ཚོ་ལ་ཡང་ཤོབ་ཤེས་མ་ཤེས་ལྟ་དེ་ད་ག་ནས་འདོད་པ་བྱུང་སྟེ་ཨམ་ལགས་བསྟན་སང་། ཚོན་ཁྲ་རེད། ཨོ་ཚོན་ཁྲ། ཚོན་ཁྲ་ད་སྙིང་རྗེ་ད་ཨམ་ལགས་མགོ་ཚོས་མེད་ས་རེད། ཨམ་ལགས་ས་དེང་གི་ནི་ངོ་ངོ་ངོ་མགོ་བཅད་ཚོས་མེད་ས་རེད། ཡ་ད་ངས་ར་ཨན་བོག་སིང་དེ་བྱས་བཞག་དགོས་མ་རེད། དེ་ཆུ་ཞིག་གཏོང་ཤོག Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ཨ་ནི་དེ་རིང་རེས་གཟའ་ཕུར་བུ། ཨ་ནི་ཏ་རིག་28། དེ་རིང་གི་བརྙན་ཐུང་འདི་ག་རེ་ག་ལ་ཡིན་ལབ་ན། དེ་རིང་ཨ་མ་ལགས་ཡང་གུང་སེང་ཡིན་པ། བདུན་ཕྲག་གཅིག་ལ་ཚོ་གུང་སེང་ཐེངས་མ་གཅིག་ཡོད་རེད། གཟའ་ཕུར་བུ་འདི་ངས་ཁྱེད་རང་ཚང་མ་ལ་ག་དུས་ནས་ངེད་ཀྱི་བརྙན་ཐུང་བཟོ་དུས་ཙམ་པ་འདུག་ཞིག་ལབ་ཀྱི་ཡོད་རེད་པ། ཨ་ནི་དང་པོ་དེ་ང་ག་རེ་བྱེད་དགོས་ལབ་ན། སྦིར་ལ་གཅིག་འགྲོ་དགོས་ཡོད་ར། ཨ་ནི་ང་སྦིར་ལ་ལས་ཀ་གལ་ཆེན་པོ་ཅིག་ཡོད་ར། ཨ་ནི། ག་རེ་བྱེད་ག་འགྲོ་དུས་ངས་ཁྱེད་རང་ཚོར་སྟོན་དགོས་ར། ཨ་འདི་རྗེས་ལ་ང་ཨ་ནི་ཇོ་གིན་དར་ན་གར་ལ་འགྲོ་ཡ་ཡིན། གང་ཡིན་ཟེར་ན་ཕ་གི་ལ་ད་དགུན་ཁ་གི་དུག་ལོག་དཔེ་མང་པོ་བཙོང་མཁན་སླེབས་ཡོད་རེད། རྙིང་པ། རྙིང་པ་བཙོང་མཁན་ལྡི་ལི་ག་ཅིག་རེད་ར། ལྡི་ལི་གི་རྙིང་རུམ་ལབ་དགོས་ར། ད་རྙིང་རུམ་དཔེ་མང་པོ་ཡོད་རེད། འདི་ན་ཅ་ལག་ཚད་མཐོ་ན་ཅ་ལག་དཔེ་ཡག་པོ་དེ་འདྲ་རག་གི་འདུག་ར། འདི་སྔོན་ལ་ངེད་ཀྱི་ཡང་སྔོན་གྱི་བདུན་ཕྲག་དེ་ལ་ངེད་ཀྱི་ཕ་གི་ལ་འགྲོ་བྱས་ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་ར། དེ་དུས་ངེད་ཀྱི་ཀོཊ་མང་པོ་ཅིག་ཉོས་ཡིན་ར། ཅོ་ཅོ་ལ་འདུག་བྱས་ནས་མར་བསྐུར་ཡིན། ད་ད་རེས་ཡང་ཅོ་ཅོ་གི་དཔེ་ཡག་པོ་འདུག་ཟེར་ར། དྲོ་པོ་དཔེ་འདུག་ཟེར་ནི་ད་ལྟོས་ཨ་ནི་ཁ་ཤས་ཤིག་ཉོས་ནས་བསྐུར་རོགས་བྱེད་ཟེར། བྱས་ཙང་ཨ་ནི་ངས་འདུག་བྱས་ནས་ཕ་གིར་འགྲོ་ཡ་ངས་ག་རེ་ག་རེ་ཉོ་གི་འདུག་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་དེ་དེ་རིང་ཉི་མ་གཅིག་གི་དེ་བརྙན་ཐུང་འདི་འདུག་བྱས་ནས་ཁྱེད་རང་ཚོ་ཚང་མར་སྟོན་ཡ་བྲོ་སོང་། ཡ་ཡང་ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ལས་ལོ། ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཡ་ཡ་ད་དེང་སང་དེ་ལ་ནི་སྔ་དགོང་གཉིས་ཀ་གྲང་མོ་འདུག་ར། ཨ་ནི་ཉིན་གུང་ཉི་མ་དཔེ་སྐྱིད་པོ་ཤར་གྱི་འདུག་ཨ་ནི་ཆར་པ་བཅས་རྒྱག་མི་འདུག་ར། ཨ་ནི་ཉིན་གུང་དེ་དེ་རེད་ཤག་དེ་ཉི་མ་དཀྱིལ་མང་པོ་དེ་ལ་ནག་པོ་བྱས་འཇུ་ཨ། དེ་འདྲ་འགྲོ་གི་རེད། ད་ང་ད་རེས་ར་ཁ་ས་ཊེག་གོས་ཐུང་འགྲོ་ཞིག་ཨ་འདྲའི་འགྲོ་ལོ་ཝར་ཅིག་གོན་ཡོད། ཨ་ནི་སོ་ཊར་ཧཱཕ་ཅིག་གོན། ག་ཡིན་ཟེར་ན་སྦག་སྦག་བཏང་འགྲོ་དུས་རླུང་བུ་དཔེ་ཕོག་གི་འདུག་ཨ། ཨ་ནི་ཀོ་ཊ་རིང་པོ་ཅིག་གོན་ཡོད་ར། འདུག་བྱས་ནས་ཨ་ནི་འགྲོ་ཡ་ཡིན། ངས་ཁྱེད་ཚོ་སྟོན་སྟོན་བྱེད་ལོ། ཨ་ང་ཡང་ལམ་ཁ་ལ་སུ་སུ་ཐུག་གི་འདུག་ཨ་ནི་ང་ག་རེ་བྱེད་ཀྱི་ཡོད་མིན་ངས་ཁྱེད་ཚོ་དེ་རིང་གི་བརྙན་ཐུང་འདུག་བྱས་བསྟན་འགྲོ་སོང་། ཡ་ཡ་ཚང་ལོ། བརྙན་ཐུང་འདི་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ཡང་ང་སྒོ་ཕྱེ་ད་ང་དེ་འགྲོ་ཡ་རག་གི་ཡོད་མེད་ཧ་མ་སོང་ར། ད་ལྟ་གི་ལྟ་གི་བྱེད་དགོས་ར། ཕ་གི་ལ་ཅིག་འགྲོ་དགོས་ད་ཡོད་ར་ང་། ཨ་ནི་ཁོ་རང་ཚོ་ད་ལྟ་ངའི་འགྲོ་ས་ཅིག་ཟ་ཁང་ཅིག་འགྲོ་དགོས་བསམ་ཡས་དེ་ང་དེ་རིང་འགྲོ་ཐུབ་ཀྱི་ཡོད་མེད་ཧ་མ་སོང་། ཕ་གི་དེ་ག་རེ་ལབ་ན་ཁོ་ཚོ་ཀེག་བཟོ་གི་འདུག་སོ་སོ་རང་གི་ཕ་གི་ཟ་ཁང་དེ་ཁོ་རང་གི་ཀེག་བཟོས། མི་ཁ་ཤས་ཨེ་འདྲ་དང་ཟ་ཁང་སོ་སོ་མ་བཟོས་བྱས་ཁྱེད་གཞན་པ་ཚོང་ཁང་གཞན་པ་ནས་ལེན། ཨ་ནི་ཁོ་ཚོ་ཡང་འདི་ག་ལ་ཁེ་བཟང་ཁེ་བཟང་འགྲོ་ཅིག་གོང་དེ་རྒྱབ་ཡང་ཁོ་ཚོ་ཨེ་འདྲ་བཙོང་གི་འདུག་ད་ལྟ་ངས་ཅིག་འགྲོ་དགོས་བསམ་ཡས་དེ་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། འོ་དེ་ཀེག་ཁོ་རང་ཚོ་རང་གིས་བཟོ་གི་འདུག་ད་ང་ཐེངས་མ་ཅིག་ཡོང་དགོས་ལབ་ནས་ངས་འདུག་སེ་སྐད་ཆ་ཅིག་བཤད་བཞག་ཡོད་ཨ་ཁུ་ཅིག་ཨ་ནི་ད་ང་དེ་རིང་འོ་དེ་ལ་འགྲོ་ཡ་རག་སོང་ན་ང་འགྲོ་ཡ་ཡིན། འགྲོ་ཡ་མ་རག་ན་ཨ་ནི་ནེག་སི་ཊའིམ་ཡིན་ད་ལོ། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་འདི་ཕྱིན་ཚང་མ་སྤྲོ་ཡོད་རེ་བ་ཡོད་ལགས་སོ། ཡ་ད་འགྲོ་ཡོད་ད་ལོ། དེ་རིང་མིག་ཤེལ་སྐྱ་སྐྱ་ཚ་བོ་ཅིག་སྐྱ་ཡོད་ད། ད་ཀ་ལར་རེ་བཏང་རེད་ཤི་ད་གོ་ད་ད་ཚང་མ་སྐྲ་ཁ་ཐོན་ཤི་སྙིང་རྗེ། བསམ་པ་སྐྱོ་ལ། Few moments later. འདྲ། གང་ཞིག་བྱུང་ཀྱང་དེ་འདྲ། ཐེངས་དང་པོ། ད་ངའི་སེམས་ནང་ལ་རི་མོ་བག་ཆགས། ཉམས་མྱོང་དེ་ཁྱེད་ཅག་ངས་བརྗེད། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ག་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། དངོས་གནས་ག་ཚོད་ཁག་པོ་ཆགས་ག་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་རེད་ཤེས། དེ་སྐྱིད་པོ་ཅིག་ལས་ས་ཡ་ང་། ས་ཆ་སྐྱིད་པོ་ཅིག་ལ་ཡ། ཧ་གོ་སེ་ག་བ་ཡི་བ་ཧ་གོ་སེ་ཁྱེད་ཚོ་ཧ་གོ་སེ་ཧ་གོ་སེ་ལ་དེ་ཡ་ཧ་གོ་ན་ལ་ད། དེ་ང་དེ་གི་ཇ་བཏུང་ས་ཕ་གི་ཇ་ཁང་ཞིག་དང་ཕ་གི་ལ་ཇ་བཏུང་ཁང་ཅིག་གོ་ཆེ་ཞིག་ལ་འོ་དེ་ལ་ཇ་ཞིག་བཏུང་ཡིན་པ། ལིམ་ཇ་ཞིག་བཏུང་ཡིན། ཨ་ནི་དེ། ད་ང་རང་གཅིག་པུ་ར་ད་ང་ག་བ་ག་ས་འཁྱམ་ག་འགྲོ་གི་ལོ། མཆོད་རྟེན་དཔེ་སྙིང་རྗེ་མོ་དེ་འདྲ་ཡོད་ད། མཆོད་རྟེན་དེ་ལ་བདུན་ཡོད། མཆོད་རྟེན་བདུན་དེ་བརྒྱད་འདུག་མཆོད་རྟེན་བརྒྱད་འདུག་ངེད་ཚོ་འགྲོ་གི་ལོ་ཕ་གི་ལ། མཆོག་གླིང་དགོན་པ་ལ་འདུག་བྱས་ནས་ནི་ང་བེག་སའིཌ་དེ་ཁྱེད་ཚོ་གཅིག་སྟོན་དགོས་བསམ་སོང་ཨ། དེ་རྒྱབ་སའིཌ་དེ་ལ་ང་ཚོ་ཞེ་དྲག་སླེབས་རང་འདུག་མེན་རོ་ཌི་ནས་ཀྱག་ཀྱག་འགྲོ་བསྡད་ར། ང་དེ་རིང་དེ་ཇ་གཅིག་བཏུང་ཡིན་པ། ཨ་ནི་འདུག་བྱས་མཆོག་གླིང་དགོན་པ་གི་མཆོད་རྟེན་དེ་དམིགས་བསལ་ཁྱེད་ཚོ་གཅིག་སྟོན་དགོས་བསམ་སོང་ཨ། དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ག་ཕྱིན་ནས་ངས་ཤེས། ཨ་ནི་ངའི་གོས་ལ་དོ་འདི་ནི་མ་ལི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 ་གཞིས་ཆགས་ཡིན་ཟེར་གི་མ་ལི་ལི་གཞིས་ཆགས། ང་ད་འགྲོ་མ་མྱོང་ར། དེ་ནི་མ་ལི་ལི་གཞིས་ཆགས། ས་མ་ཡོང་རྒྱབ་ལོགས་ཚོ་ལ་ལི་ལི་གཞིས་ཆགས་ཡོད་ད། ང་ཧང་མི་ད་ལི་ལི་གཞིས་ཆགས་ཕ་གི་ས་འདུག་ཁང་པ་ལྗང་གུ་འདུག་སྙིང་རྗེ་དོ་ར་དེ་དོ་དེ་ཅོན་ཏ་ར་དོ་དེ་ཧོར་ཏ་ར་ཡ་ཡིན་དོ་ལ་ཞེ་དྲག་ལི་མི་འདུག་ཡ། ག་ཡི་ཟེར་ན་འདི་བེག་སའིཌ་ར། ང་ཚོ་ག་དུས་ནས་ཧྥ་རན་ཊི་ནས་ཡར་མར་འགྲོ་དེ་ཧོར་ར། དེ་རྒྱབ་སའིཌ་དེར་ཅེ་ལིམ་དེ་ནི་མ་འདུག་སྟའོ་ངས་ཕ་ཆེ་འདུག་ཟེར་ར་ལི་ལི་མཐོང་གི་ཡོད་འགྲོ་གི་ཤེས་ངེས་འདུག་ཟེར་ལ། དེ་ནི་མ་ཕ་གི་ཁང་པ་ལྗང་གུ་ཚང་མ་ལི་ལི་གཞིས་ཆགས་ལ། ཨ་མ་སྐྱིད་པོ་ཁ་བྲལ་འདུག་ཨ། ཨ་མ་མ་མ། ཝ་ཕ་གི་ཕ་གི་ལྗང་གུ་ཚང་མ། ཁང་པ་ལྗང་གུ་འགྲོ་ཞིག་མཐོང་ད། དེ་ཚང་མ་ལི་ལི་གཞིས་ཆགས་འདུག་ལི་ལི་ཀེམ། ཨ་མ་མ། སྐྱིད་པོ་འདུག་ད། དེ་སྐོར་ལོ་ང་ར་འདི་རྩིག་པ་དེ་ག་འཛེགས་ནས་འདི་ངས་སྟོན་གོ་ལོ། འཛེག་ཐུབ་དེ་ལྟ་བ་ད། ད་མོ་འདི་ག་འཛེག་ཐུབ་དེ་ལྟ་བ། ཨོ་ཀེ་མཐོ་རུ་ཞིག་འདུག་ད། ཨོ་ཀེ་རྩ་རྡིབ་རུ་འདི་དེ། ཨ་ནི་རྡིབ་རུ་འདི་ནང་། འཛེག་ཐུབ་ས་མ་རེད། དེ་ན་ཧེ་འདིར་ཤི་སྟེ། ད། ང་ར་ཡང་འདིར་བཞག་གར་ས་ལི་ལི་གཞིས་ཆགས་ཡིན་ལ་ངོ་ཤེས་པ་ཅི་མེད་པ་ཡ། ངོ་ཤེས་པ་འགྲོ་བྱས་ན་ཨ་ནི་འདི་ནང་ལ་འགྲོ་ཨ་ནི། སྐད་ཆ་འགྲོ་བཤད་ཨ་ནི་ལི་ལི་གཞིས་ཆགས་འདི་སྟོན་བྱས་ར། ད་ད་ལྟ་ཨ་ནི་ང་། ལི་ལི་གཞིས་ཆགས་ཉི་མ་གཅིག་སྟོན་ཡིན་འདི་ལ་དངོས་གནས་ཁོ་ར་ཉི་མ་གཅིག་ང་སྟོན་ཡིན། ད་ངོ་ཤེས་པ་གྲོགས་པོ་གཅིག་བཟོས་ན་མ་གཞི་གྲོགས་པོ་གྲོགས་མོ་གཅིག་བཟོས་ཨ་ནི་ཕ་གི་ལ་འགྲོ་ཇ་ར་ཞིག་བཏུང་ཨ་ནི་བི་ཌི་ཡོ་རུ་བཟོས་བྱས་ད་ཞི་མ་ང་ངོ་ཤེས་ངོ་མ་ལ་ཁྱི་ཚང་མ་ཧབ་ཀྱི་ཡོད་འགྲོ་ཤག་ཁོའི་ད་ག་འདྲ་སྐྱིད་པོ་དེ་ཉི་མ་གཅིག་སྟོན་གྱིན་ད་དངོས་གནས། ཡ་ཡ་ད་ང་ཚོ་འདུག་བཞིན་མཆོད་རྟེན་ཡོན་ཏོག་དེ་གྲོགས་ལོ་མེ་རེད་འདུག་ད་འགྲོ་ལ་རྒན་གོག་བསྡད་སར་བྱུང་ནས་ནི་རྒན་གོག་དེ་ཚོ་ནང་འགྲམ་ལ་ཡོད་ན་ནི་དགོན་པ་དང་མཆོད་རྟེན་དང་དེ་ཚོར་སྐོར་ར་རྒྱབ་ཕྱིར་སྐྱིད་པོ་དང་ངོ་མ་ང་ཚོ་བོད་མ་ལ་ལོ་མང་པོ་བསྡད་ར་ཉག་མ་འོ་ཙི་ཁ་ཅིག་རེད། སྔར་ཁོང་གཉིས་ཀ་སྐོར་ར་འགྲོ་རེད་ཉིན་གུང་སོ་སོའི་ནང་ལ་ཡང་ལྷོད་ལྷོད་ཞིག་འདིར་ཡག་པོ་འདུག་ཡ། དེ་ལ་སྐོར་ར་རྒྱག་ས་དང་དེ་ཚོ་དཔེ་སྙིང་རྗེ་མོ་རེད་ཤག་ད་ཡག་པོ་དཔེ་འདུག་ཐག་ཉེ་བོ་བྱས། ཨ་ནི་གནམ་གཤིས་ད་ལྟ་དཔེ་སྐྱིད་པོ་རེད་ཤག་ད་ང་ར་གཅིག་པོ་ར་དཔེ་ལྷོད་ལྷོད་ཞིག་ད་ལྟ་ང་ར་ང་བིད་ལ་ལས་ཀ་ཅིག་ཡོད་ལ་ས་འོ་འདི་ང་ལས་ཀ་ཅིག་སྒྲུབ་མ་སོང་ར། ཨ་ནི་དེས་ང་འདི་ག་ལ་ཁྱེད་ཚོ་ད་ངས་ཅིག་སབ་སི་ཀ་རའི་བར་ལབ་ར་ད་ངས་བརྙན་ཐུང་ད་ངས་རྙིང་པ་ཡིན་ན་ར་ང་ཡང་ཁ་ལ་མ་ཐོན་ཡ་དགའ་བོ་ཡོད་ཨ། དེ་ག་ལ་ང་ཇིན་ཇར་གྱི་དཔེ་ནུས་རེད་ད་ང་། འདི་ག་ལ་ང་ཆམ་པ་རྒྱག་རུ་རྒྱག་རུ་བྱེད་ད་ང་ཚོ་དགུན་ཁ་སླེབས་འགྲོ་ར་དགུན་ཁ་སླེབས་གོ་ར་བ། བྱས་ཙང་ང་ཧ་ནི་ད་ག་ལ་བར་ད་ཇིན་ཇར་དེ་ཏིས་ཅིག་མ་ས་རང་ས་ར་ཡ། འདི་ངས་ཀྱི་ཇིན་ཇར་ཧ་ནི་ ཆ་གཅིག་ལྔ་ཡིན་པ་ཡ། ངས་ཁ་ས་ཇིན་ཇར་དེ་མང་ཆེ་ཏིས་མ་བཏོན་བཞག་ཡིན་པ། འོ་དེ་ཞིག་བཏོན་ད་ཏིས་ཆམ་པ་རྒྱག་འགྲོ་རྒྱག་འགྲོ་བྱེད་ཡིན་པ། ད་དགུན་ཁ་གུང་སེང་སླེབས་འགྲོ་ཡོད་རེད། ན་དེ་ག་ཕྱིན་ན་ཡང་ང་ལས་ས་མར་ད་ག་བ་ག་ས་ཨམ་བསྟན་ས་ན་ན་ཚར་བ་ཡང་སྙིང་རྗེ་སྐྱེར་བྱུག་ར་ང་མ་རེད། ད་ཡིན་ཀྱང་། མ་གི་འོག་ལ་པ་ལགས་ལ་འགྲོ་ར་འདི་བྱས་ཡིན་པ་ཁར་ས་ད་ང་མིག་སྤུ་འདི་བཟོས་ནས་ད་ཟླ་བ་གཉིས་ཙམ་འགྲོ་གོ་ར། ད་ང་མིག་སྤུ་འདི་སའིཌ་ཐོག་ཐལ་བ་སྐྱེས་ད་འདི་ཚོ་ཕར་བཀོག་ག་འགྲོ་ཡིན་པ། ཕེ་ཤལ་ཅིག་བྱེད་དགོས་བསམ་སོང་། ཕེ་ཤལ་བྱས་ལ་ཡང་མིག་སྤུ་འདི་འདི་བྱེད་ཀྱི་རེད་བསམ་སོང་། ད་ཡོང་འདི་གི་བྱས་མེད། ད་ཞག་ཞུ་ར་མིག་སྤུ་འདི་གཅིག་པོ་ཞིག་གཏུབ་པས་ཡིན། ཡ་ཡ་ད་ང་འདི་སྐོར་ར་ཁ་ཤས་ཤིག་བརྒྱབ་ཨ་ནི་ང་འདུག་སེ་མ་ཅོ་འདི་ར་འགྲོ་ཡ་ཡིན། འདི་པ་པ་ཧེལ་མེཊ་དེ་འཁྱེར་བ། ད་ང་ཧེལ་མེཊ་ནག་པོ་རུ་ཞིག་ད་འོ་དེ་ང་གོན་གི་མེད། ག་ཡི་ཟེར་གྲང་མོ་དཔེ་འདུག་ར། ད་ལྟ་དེ་ཡང་དེ་ཨམ་ཅོག་དང་ཚང་མ་དཀར་ཡོལ་དང་ཡག་པོ་དཔེ་འདུག་ཡ་ཡ་ད་སྐོར་ར་ཁ་ཤས་ཤིག་བརྒྱབ་ཨ་ནི་ལོག་འགྲོ་ཡ་ལོ། མཆོད་རྟེན་སྐོར་ར་ཚར་ཟེར་ར་རིལ་ཛི་གཉིས་ཅིག་བཟོས་ཡིན་པ། ངའི་ཨིན་སི་ཊ་ནང་བླུགས་ཚར་ཡིན། ཨ་མ་བསྟན་བཟང་22་ལ་ཕོ་ལོ་བྱེད་རོགས་གྱིས། ཨ་ནི། ད་ང་ཨ་ནི་ཕ་གི་རིལ་སི་བཟོས་བྱེད་ར། ཨ་མ་གཉིས་སྟོར་སྐོར་རྒྱག་དེ་ཤ་ཨ་མ་གཅིག་ང་ལྟ་དུས་དེ་རིང་ལ་ག་རེ་བཟོས་བི་ཌིའོ་བཟོ་གི་ཡོད་ལ་ཟ་དབང་ལེ་ད། ཕྱི་རྒྱལ་ནས་སླེབས་ཡིན་པས་ལ་ཟ། ཕྱི་རྒྱལ་སླེབས་རྒྱུ་འགྲོ་དེ་ཨ་གཅིག་ལྟ་དུ་དེ། ཕྱི་རྒྱལ་སླེབས་རྒྱུ་འགྲོ་དེ། མ་རེད་མ་རེད། ང་ཅོན་ཏ་ར་ནས་ཡིན་ལ་ཡིན་པ། ཨ་ལ་དཔེ་སྐྱིད་པོ་ཡོད་རེད་ད་ལ་ཟེར། དཔེ་གཞིས་ཆགས་སྐྱིད་པོ། ང་ནི་སྔོན་མ་ནས་བསྡད་དེ་ཡོད་ས་ས་ཆ་གཅིག་ལ་བསྡད་བསྡད་ར་དཔེ་སྐྱིད་པོ་འདུག་ལ། དཔེ་སྐྱིད་པོ་རེད་ཟེར་པས། ཨ་མ་གཉིས་དུ་བབས་པའི་མཐོང་དེ། མཆོད་རྟེན་ས་ཁོ་རང་གཉིས་སྐད་ཆ་བཤད་དེ་ཤི། བབས་པའི་མཆོད་རྟེན་པའི་པ་ར་དེ་ལ་ཁོ་རང་གཉིས་སྐད་བཤད་དེ་འདུག་ར། ད་ང་ཡན་ད་ང་ཞ་ཞིག་ཏུ་ང་ལེན་པ་དེ་ཁུ་སིམ་མེར་འགྲོ་འདུག་ཡང་ཐ་ལ་དང་འདི་ཁེ་པོ་ཞིག་མི་འདུག་ལམ་ཁ་ཐོག་ལ་ཡང་ཇ་བཏུང་ས་དེ་ཚོ་དེ་སོ་ཇ་བཏུང་དེ་ན་མི་མཐོང་བདེ་པོ་འགྲོ་ཞིག་འདུག་ཡ། དེ་ཁུ་སྐྱོ་བྱས་ཡག་པོ་འདུག་དེ་ང་དེ་ལ་ཇ་དང་ཚོ་ཡག་པོ་རག་གི་འདུག་ར། ང་ཇ་ཞིག་བཏུང་ཡིན་པ། དེ་ངས་དེ་ལས་ང་ལས་ཡང་དེ་ཇ་འགྲོ་ཞིག་བཏུང་ཡིན། ཨ་ནི་ད་རིང་གི་ལེམ་ཇ་དེ་དག་གི་ལཱས་འོད་ཆེན་པོ་འདུག་ནེག་སི་ཊའིམ་སླེབས་ན་གི་ལཱས་ཆུང་བ་ཡོད་རེད་ལ། ཡིན་ནའི་གི་ལཱས་འོད་ཆེན་པོ་འདུག་སྒོར་མོ་50་རེད་འདུག་ད། ཨ་ནི་ཧ་ནི་ཡག་པོ་དཔེ་བླུགས་ཤག་ཨ་ནི་ང་ཡང་ཇིན་ཇར་དེ་ཕོ་བོ་ད་ངས་རྐང་བཙུགས་ནས་བཏུང་ཡིན་པ། ངས་ལ་ས་ང་ཆམ་པ་རྒྱག་རུ་རྒྱག་རུ་བྱེད་ཀྱི་འདུག་ཡ་ཡ་ད་ངས་སྦག་སྦག་དེ་ཕ་གི་བཞག་ཡོད་པ། ཨ་ནི་ཡ་ད་ང་མ་གི་ཅོན་ཏ་ར་ཅིག་འགྲོ་མ་གི་ལས་མིག་སྤུ་བིའུ་ཊི་པར་ལར་ཞིག་འགྲོ་ཡ། འོ་དེ་ཤ་ཡ་དེ་ཇ་བཏུང་ས་དེ་འདུག་དེ་རེད། ཡ་ད་འགྲོ་འགྲོ། A few moments later. ཡ་ད་གོས་ཆེན་ཆུ་བ། ང་ཚོ་བིར་ལ་ཡོད་ད་དེ་འདི་བཙོང་ཡ་ཡོད་ད་དེ། གོས་ཆེན་སྤང་ལུང་། ཚང་མ་ཡོད། ཚེ་ཆུའི་ག་རེ་ཉོས་ཡིན། འདི་ཉོས་ཡིན། ཚེ་ཆུའི་ག་རེ་ཚེ་ཆུའི་གློད་དང་འདི་མཐོང་སྟེ་མིག་ལ། ཚེ་ཆུའི་འདི་དགོས་ཨ། འདི་དགོས་ཨ། འདི་དགོས་ཨ། རྨོ་མོ་པེ་ཤ་སྟེར་ལ། རྨོ་མོ་པེ་ཤ་སྟེར་ལ། བུ་ཆི་བུ་ཆི། བུ་ཆི་བུ་ཆི། ཨོ། ཤའི། དེ། མེ་རུན། དེ་དེ་དང་པང་དེ་ཡ། དེ། ཀ་ལར་འདུག་ད་ཀ་ལར་ག་རེ་དགོས། ད་ལྟ་ངས་སྟོན་རྒྱུ་སྙིང་རྗེ་མི་འདི། འོ་དེ་ཁ་དཔེ་དང་འོ་དེ་ཡ་ཅིག་འོ་དེ་དཔེ་རྫིག་པོ་འདུག་དེ། བླུ་བླུ་མ་རེད་དེ། འོ་དེ། ཨི་ཆེ་ད་དེ་དེ། ནག་པོ་ཀ་ལར་ཡོད་འདུག་ཟེར། བླུ་ཀ་ལར་ཡོད་འདུག་འདི་ལས་པ་གྷི་རེ་ཀ་ལར་ང་ཚོ་ཡང་འོ་ཇོ་དེ་ཁྱོད་རང་སྙིང་རྗེ་པོ་འདུག་ཨ། རྫིག་པོ་འདུག་ཁྱེད་ཨ་མ་ཁྱོད་རང་གི་བདམས་ཡོད་དུ་མ་རེད་འགྲོ་གི་རེད། རེད། དང་པོ་དེ་ལྟ་ཁྱོད་དེ། ཀ་ལར་ངས་བདམས་ཡོད་དེ་ཡང་བེད་ལོགས་ཀ་འགྲོ་ཞིག་འདུག་ཡ། དེ་བེད་ལོགས་ཀ་འགྲོ་ཞིག་མ་རུན་དགོས་ན་ཡང་མ་རུན་དེ་འདུག་འོ་དེ་ཡང་མང་པོ་མ་རུན་འདུག་ར། ཨ་ནི་ཕ་གི་དེ་ཡིན། དེ་མ་རུན་རེད་ཤག་འོ་དེ། འདི་འདྲ་འགྲོ་ད། ཡོད་གི་ར། སིབ་སི་འགྲོ་དེ་སྙིང་རྗེ་མོ་ད། སིབ་སི་འགྲོ་དེ། ཡ་སིབ་སི་ད་འདི་བྱས་ན་འདི་ཚོ་ཁྱེར་ན་ཡག་ག་ད་ཁ་ཅིག་ཀ་ལར་རེ་རེ་མཐོང་གི་ར། འོ་ཇོ་སིབ་སི་ན་ཀ་ལར་ག་རེ་ཧར་པོ་ན་འོ་དེ་མ་མཐོང་གི་མ་རེད། གཞན་དག་ཚང་མ་ཤི་རུ། སིབ་སི་སིབ་སི་དེ། འོ་དེ་ཡང་སེའུ་ད་ཚང་མ་འགྲོ་འདུག་ད། ད་ང་ཚོ་ཤོ་པིང་བྱེད་དགོས་ད་ནི་ཤོ་པིང་ག་རེ་བྱས་ནས་བྱེད་ཀྱི་ཡོད་འདི་རྗེས་མ་སྟོན་དགོས་ལོ་ཅི་ནེག་སི་བརྙན་ཐུང་ནང་ཚོ་ག་རེ་བྱས་ནས་ཤོ་པིང་བྱེད་ཀྱི་ཡོད་འདི་དེ་རིང་འདི། ཆུ་བ་ག་རེ་རམ་ལ། ཆུ་བ་ལ་ང་སྤྲད་ཡིན། ཨ་ལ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 ། ད་དེ་གཞོན་པ་ར་ཧ་ཀ་ལར་རེ་ག་འདྲ། ཡིན་མདོག་པོ་འདུག་འོ་དེ་ཆུ་བ་ལྗང་གུ་ག་ལ་དཔེ་སྙིང་རྗེ་མོ་མཐོང་ས། མེ་འདི་མེ་འདི་འགྲོ། འདི་གསར་འགྲོ་བྱས་ན་ད། ག་རེ་གྱོན་གྱོན་ར། ཡང་ཁོ་སེཊ་འགྲོ་ལྟ་གོ་དུ་ང་ཚོ་ཡང་འོ་ཇོ་མཉམ་དུ་ལྟ་ན་ཡག་ག་འདུག་རེད་རེད། ང་ཡང་འོ་ཇོ་དང་མེ་ཅིང་བྱེད་ངེས་དེ། མི་ཁ་ཤས་ཡང་ཐེབས་ཐེབས་གོང་གི་ད། ཅི་ཏི་ག་རེ་དེ་1000་ག་ས་ལ་200་ལ་འདྲ། དེ་ཡིན་ན་ལོ་ད་ཡང་། འོ་ཆུ་ལོག་མ་ར་ཨེ་འདྲ་བྱེད་ག་འདྲ། མ་ར་ཨེ་འདྲ་རང་རེད་དེ། དེ་སྒོག་ཏོ་དེ་དེ་ར། པང་གདན་གྱི་སྒོ་དེ་ལེ་བལ་དེ་སྒོ་རེད་ཀྱི་ར། ཁ་ཤས་ལ་ཡོད་ར། ཁ་ཤས་མེད་ན་ནི་ཁྱད་ཡོད་མ་རེད། 90་མེད་ར། ཁྱད་པར་ཡོད་རེད། འདི་འདི་འདྲའི་འགྲོ་དེ་ལས་དེ་འདི་རྒྱུ་ཆ་འདི་སྤྲད་ན་སྣང་བ་འགྲོ་འདུག་ད། རྔན་པ་སྟེར་ན་མི་འདུག་འདི་རེན་ཞིག་ཡོད། འདི་རེན་ཅིག་ཏག་ཏག་ཡོད། ཁ་ཤས་འདི་བེ་པང་ར་སྐྲ་པ་འདི་ར། ཡིན་འདུག་ཨ་ནི་རེན་ཞིག་ཡག་པོ་འདུག་འོ་དེ་ཡིན་འདུག་ཁ་འདུག་པས་རྫིག་ག་འདུག་པས། དེ་རྫིག་ག་འདུག་སྣུམ་པོ་པས་འདུག་ལས་བྱེད་ད། དེ་མོ་ཆུ་བ་ལྗང་གུ་གང་ལ་འདུག་ཨ། ནག་འགྲོ་མཐོང་ལ། ཨ་ནི་འོ་ཇོ་གྷི་རེ་རེད་འགྲོ། སྔོ་ནག་གོན་ནས་འགྲིག་འདུག་སེར་པོ་གོན་ནས་འགྲིག་འདུག་ཨ་ཡ་སྙིང་རྗེ་འདི་ཁྱོད་པ། ད་འདི་མོ་ཧ་ར་ཅིག་བདམས། མོ་ཧར་པོ་བདམས། ད་དེ་འདྲ་མ་འདྲ་ཡོད་ད་ཁོ་ཚོ་བཙོང་ཡ་ཡན་དེ། སྤོས་དང་འདྲ་མ་འདྲ། དེ་ད་པར་ད་དང་ད་དེ། ཀུ་ཤན་ཀ་བར་ལ་ག་ཚོད་རེད་མོ། ཀུ་ཤན་ཀ་བར་སྒོར་མོ་500་རེད་རོ། གཉིས་ལ། གཉིས་ལ་ར། འདི་གི་ཀར་ཊན་ཡོད། ཀར་ཊན་མེ་ཅིང་དགོས་ན་ཀར་ཊན་ཡོད་རེད། ཨ་ནི་ཨེ་འདྲ་ཡོད་དེ་ང་ཚོ། འདི་རྒྱབ་འདི་ང་ཚོ་འགྲོ་རིགས་རེད་ར། ཨ་ནི་ཨེ་འདྲ་འདུག་འདི་ནང་ལ་མེ་ཅིང་གི་ཀར་ཊན་དགོས་ན་ཀར་ཊན་འདི་ཡོད། འདི་པི་རིན་ཊེཌ་རེད་དེ། ང་ཚོ་ཆང་འདི་ཡོད། འདི་ནང་ཀ་ལར་རག་འགྲོ། ཨ་ནི་འདི་ག་འདི་ཁྱོད་རང་ཨེ་འདྲ་རག་ནང་འགྲོ། ཨ་ལ་ཀ་མ་རེད། ཨ་ལེ་མེ་ཅིང་། ཨ་ལེ་ཨ་ལེ་པར་ཏ་དང་མེ་ཅིང་། དགོས་ཡོད་དེ་ལས་དོ། འདི་དགོས་ཡོད་དེ་ལ་པ་ལས་པོ་ཡིན་ཊི་ག་རེ་ལབ་དགོས་ཤམ་པོ་ཅིག་འདུག་འདི་བྲིས་རྒྱུ་མ་རེད་དོ། ཕ་ལེབ་པིན་ཅིག་ཁོ་ར་རེད་དོ། ཨ་ལེ་ལེ་ཁ་ཤས་ཡོང་། ཨ་ནི་ང་ཚོ་ཁ་ཤས་ན་ཟེར་ཀ་བཙུགས་གི་འདུག་ཁ་ཤས་ན་ཟེར་ཀ་དགའ་གི་མི་འདུག་པའིབ་གི་ད་དེ་པའིབ་དང་ཟེར་ཀ་གཉིས་ཀ་གས་ཡོད་དེ་ལ། ཨ་ལེ་ལེ། ཨོབ་ཤན་གཉིས་ཡོད། དེ་པ་ལས་ ཁ་ཚོ་འདི་འདི་ལ་ང་ཚོ། འདི་1200། འདི་ན་ཀ་ལར་རག་འདུག་ར། ཡང་མེ་ཅིང་གི་ང་ཚོ་འདི་མཉམ་དུ་ཡང་ཀུ་ཤན་འདྲ་བོ་བཞག་དགོས་འདུག་བསམ་ན་རེད། ཨེག་ཛེག་གཅིག་པ་གཅིག་རྐྱང་ཀ་ལར་འདི་ཚོ་ལ་མང་པོ་སྤྲོད། སྙིང་རྗེ་མོ་འདུག་སྙིང་རྗེ་མི་འདུག་དེ་སྙུང་པ་འགྲོ་མི་འདུག་མ་འདྲ་འདྲ་ཞིག་ད་འདི་འོ་འདི་འོ་མ་འདི། སྤང་ལུང་མེ་ཅིང་། ཁོང་ཚོ་མེ་ཅིང་ཚོ་ ད་དེ་སུས་ཆང་ས་ཡིན་པ་ད་དེ་ཚོ་རྗེས་ལ་ང་ཚོ་སྟོན་ཆོག་ནེག་སི་རྗེས་མའི་བརྙན་ཐུང་ལ། ད་ལྟ་བརྙན་ཐུང་དེ་ང་ཚོ་ཤོ་པིང་གཅིག་པུ་རེད། ཚེ་ཆོས་གར་ལྟ་གི། དེ་ན། ཝ། དངོས་གནས་དཀོན་མཆོག་གསུམ་དཔེ་སྙིང་རྗེ་མོ་འདུག་ན་གི་ས། ཨ་ཙི། འདི་མཉམ་དུ་ཡ་གོང་ཆུ་ཡ་མེ་རུན། ཡ་མ་མེ་ཅིང་སྙིང་རྗེ་མོ་འདུག་མི་འདུག་ཡ་ལྟ་ད་དེ་མིག་ཤེལ་སྐོར་རྒྱག་དོ་ཡ་ལྟ་དེ། ཡ་ལྟ་ལ་དེ་ལྟ་ལ་དེ་དེ་ད་ཡ། སྙིང་རྗེ་མོ་ད། རེད་ས་ནི་ཁྱི་ལས་རེད། དེ་རྒྱ་གར་གྱི་བཙེམ་རྒྱུ་མ་རེད། འདི་བུ་རེ་འདྲ་བོ་འགྲོ་སོད་དོ་ཡིན་ད། འདི་རེད་འདི་དཔེ་སེ་བོ། ཤ་ག་ལ་དཔེ་འཇམ་པོ། འཇམ་འདུག་ལག་པ་ཟིན་ད་གྲང་མོ་ཅིག་ཡའོ་འདིར། དབྱར་ཁ་སྐྱིད་པོ་ཡོད་ཟེར། དེ་ཚང་མ་དཔེ་མཐུག་པོ་ན་ཡོང་གི་མི་འདུག་རྔུལ་ནག་རྒྱབ་ཅིག་ད། དེ་ཚོ་ཡང་དཔེ་སེ་བོ། ག་ཚོད་རེད་དེ་འུ་ཅུ་ཁོ་ར་ལ། དེ་འུ་ཅུ་ཁོ་ར་ལ། ཨ་ལེ་ཅིག་ལེ། ཨ་ལེ་རེ་ཅོ་འདི་ཡིན་ཟེར་ར། བ་ལ་ཤ་ར། ད་དེ་ཡག་པོ་འགྲིམ་དགོས་གི་ར། རེ་ཅོ་སྐྱིད་པོ་ཐུང་། རེ་ཅོ་དེ་འདི་རེད་ཤག་རེ་ཅོ་དེ་འདི་རེད་ཤག་སྐྱིད་པོ་འདི་རེད་ཤག་ད་ཁ་སུ་མ་ཞོ་མ་རེད། ཨ་ནི་ད་ཟླ་བ་ཁ་ཤས་ཅིག་ལ་ད་འདི་ཚོ་ཚང་མ་ཡང་ད་ལོ་གསར་རིང་ལ་ཡང་ང་ཚོ་ཚ་བ་མང་པོ་དཔེ་ལེགས། འདི་འུ་ཅུ་རང་ཆེད་དུ་ཡིན་གྱི་ར། དེ་གི་བླ་མ་རྣམ་པ་དང་མི་སྐྱ་གཉིས་ཀ་གི་ཆེད་དུ་རང་འུ་ཅུ་ཁ་ཤས་ཀྱི་ཡོད་དེ་ཁ་ཅིག་ལ་འདི་སུ་པ་ཇ་མ་སུ་མི་པ་ལ་ཛོ་འོ་དེ་ལས་སྐྱིད་པོ་འདུག་རེ་ཅོ་སྐྱིད་པོ་འདུག་འདི་གི་ང་ཚོ་ཏུམ་བུ་ལ་ཡ་ཅོ་ཀོ་ཅོ་འོ་འདི་སུ། ཁོ་ཚོ་ཧ། ཨ་ནི་བུ་མོ་ཡིན་ན་བུ་སོ་ཅོ་ང་ཚོ་འདི་ཡ་ཁ་སང་འུ་ཅུ་ཅོ་ཡ། འོ་འདི་འདི་སུ། ཡག་ཏུ་འོ་འདི་གི་དངོས་གནས་ཁོ་ར་འདུག་སྐྱིད་པོ་ཡ་ཡག་ཏུ་མི་ཊར་གོང་ཆེན་པོ་ཡིན་གྱི་ད། མ་རེད་ཨ་མ་དཔེ་གོང་ཆེན་པོ་རེད། བུ་མོ་600་རེད་ར། ཡིན་ན་ཁ་ཆེ་རེད། ཌ་བལ་ཨར་ཇི་ལ་ཡ་ཤི་ད། ཌ་བལ་ཨར་ཇི་ར། ཨ་ནི་ང་ཚོ་བུ་སོང་འདི་ཆུ་བ་ནང་ལ་འོ་ཅུ་གཅིག་དགོས་ན་མི་ཊར་1་དང་པའོ་1་1་དང་ཕྱེད་ཀ་ཨེ་འདྲ། ཨ་ནི། ཌ་བལ་ཨར་ཇི་རེད་ལ་སྟེ་ཡ་ན་རུ་ཡར་ག་ཚེ་མེར་ད་ར། ད་ང་ཚོ་ཡ་རྒྱ་རུ་བྱེད་བྱ་བ་ནི་དེ་གེ་ག་ལ་ཡ་བྱ། ད་མ་བསྟན་སང་ལ། ལོ། དེ་ད་བརྙན་ཤུབ་ཤི་མ་ཤི་ད་དེ་ད་ག་ནི་འདོད་པ་བྱུང་སྟ་ཨམ་ལ་བསྟན་སང་། ཚོན་ཁྲ་རེད། ཨོ་ཚོན་ཁྲ། ཚོན་ཁྲ་ད་སྙིང་རྗེ། ད་ཨམ་ལ་མགོ་ཚོས་མེད་ས་རེད། ཨམ་ལ་ས་དེ་ངས་ནི་ངོ་མགོ་བཅད་སོང་མེད་ས་ཁྲུ་ཡིན་ས། ད་ཚོ་འགུལ་ཁག་པོ་ཡོད་ཡ། ད་དེ་ཚོ་སྙིང་རྗེ་མོ་རེད་ད་ཡ། ཨོ་འདི་རྒྱབ་ལ་ཚེར་བི་ཡོད་ར། ཨ་ཨམ་བསྟན་སང་། ཚེར་ད་ཚང་མ་འདུག་དེ། ད་གོང་དུས་ཚོད་ཏག་ཏག་རེད་ཤག་ད་རེ་ཆ་ཉོ་བཙེམ་ཕྱིན་ན་ནི་གོང་ཆེན་པོ་ད། ད་དེ་རེ་ཆ་འདི་གཉིས་དེ་ལ་སྒོར་མོ་250་རེད་ད། ར་སྙིང་རྗེ་མོ་ད། སྙིང་རྗེ་མོ་དེ་དེ། ད་དེ་ཊེ་ལར་མ་ས་ས་ལང་གུ་དེ་མོ་བ་བྱས། ཡ་བེ་ལ་གའོ་ཡ་ལ་གའོ་ཇན་ཛིར་ལ་གའོ་ལ་མོ་བ་བྱས་དེ། ཨ་མ་ཀ་ལ་པར་པལ་སྙིང་རྗེ་མོ་འདུག་ད། ཨ་མ་བསྟན་སང་དཔེ་ཡག་པོ་འདུག་དེ་སྔོན་པོ་འདྲ་བོ་དེ་ཚོ་ལ་ངས་ཉོ་ས་ཡ། དེ་ཉོ་ཡི་པིང་ད་ཉོས་མེད། པར་པལ་དེ་སྙིང་རྗེ་མོ་དང་། ཡ་ད་ང་ར་དེ་ཇོ་གི་ད་ན་གར་གྱི་དེ་ཝ་ཊར་ཕོལ་བྱོས་རྫུན་མ་འདྲ་བོ་བྱེད་འོ་དེ་ས་ལ་གུ་དེ་ར་དེ་ཅི་ཀ་ཡི། བོད་པ་སྦག་སྦག་ལ་འགྲོ་ཉེན་མེད་ཅ་ལག་དེ་སྙིང་རུང་མ་ཅིག་ཅ་ལག་ཡོད་དེ་རེ་གུ་ནར་ཁྱི་འགྲོ་གི་དེ་གཉིས་གསུམ་ཅིག་འདུག་ས་ད་མགྱོགས་པོ་འགྲོ་ན་མ་ཤ་མ་དེ་ས་ཅ་ལག་ར་ས་མར་ད་བའི། འོ་ནས་འོ་ར་མགྱོགས་པོ་འགྲོ་ཡིན་ད་ད་ང་ནི་ཧུར་ནས་ཧུར་འགྲོ་ཡིན་ད་ཅེས་ཀ་མེད་ད་གཅིག་མ་ཞིག་བཏང་འོ་བསམ་ཟེར་ར། ད་ང་ར་གཅིག་པུ་ར་སྦག་སྦག་ཁ་གཅིག་མ་བཏང་འགྲོ་ཡ་ལས་ཞེ་ཉེ་རུ་ཕྱིན་ས་ཡ། ད་གཅིག་མ་སྒོམ་ནས་འགྲོ་དུས་ད་ཕ་གི་བ་སི་ཊེན་ལ་གཅིག་མ་ཞིག་བཏང་ཨ་ནི་སྙིང་རུམ་ལས་སྔོ་ཁ་འགྲོ་ཡ་མ། ངས་སྟོན་དེའུ་ཆོད་ད་ཕལ་ཆེར་ཅ་ལག་རྫོགས་ཚར་ཡིན་ས་ར་ད། དེ་རིང་འདི་ག་ལ་ཨའུ་ཊིང་ཁྱེར་དུས་ར་མི་མང་པོ་ཞིག་འདུག་ཅེས་འགྲོ་ཨ་ནི་དེ་ག་ལ། བོད་པ་མང་པོ་ཞིག་གཏོང་ས་ཅ་ལག་ཁྱེར་འགྲོ་གི་འདུག་ད་ད་མགྱོགས་པོ་འགྲོ་ར་མ་ཤེས། ཤི་ན་པ་ར་འགྲོ་ཅིག་ད་གཅིན་པ་ཞིག་བཏང་ཡིན་པ། ཡང་གཅིན་པ་མང་པོ་སྒོམ་ན་ཡང་ན་ཚ་ཟ་ཡོད་ར། ཨ་ནི་ལྷོད་ལྷོད་བྱས་ནས་ད་སྙིང་རུམ་གྱི་ངོ་ཡིན་པ། ཡ་ཡ། ད་ང་ད་ལྟ་ར་སླེབས་སོང་། དེ་སྙིང་རུམ་རྫོང་སར་ལྟ་ལྟ་འོ་ལོ། སོ་ཊར་འདྲ་བོ་ཉོས་ན་ཕ་གི་ཡོད་རེད། ཇ་ཀེཊ་འདྲ་བོ་དང་སྤུ་སོག་སོག་འདྲ་བོ་དང་འདི་ཉོས་ན་ཚང་མ་ཕ་གི་ཡོད་རེད། ད་ངས་སྟོན་འོ་ལོ། དེ་གོས་ཐུང་དང་འདི་ཚོ། ད་ང་ཡན་ད་སོ་ཊར་འདྲ་བོ་ཉོ་ལེན་པ་ནི་སྤུ་གུ་ག་ཅིག་དགོས་ན་དེ། སྤུ་གུ་ག་ཅིག་དང་ད་དེ་འོག་འཇུག་འདྲ་བོ་དང་ག་རེ་དགོས་ན་ཡོད་རེད། ད་སྟོན་འོ་དེ། ད་སོ་ཊར་འདྲ་བོ་ཚང་མ་ཕ་ཡོད་རེད། ད་སྟོན་གོ། ད་སྐོར་དེ་འདྲ་ལས་ཤི་ད། སྐོར་དེ་རྒྱག་རྩེ་ལས་དུ་ད་ལྟ་འོ་ར། དུ་ད་དེ་ཀྲོབ་ཊོབ་རེད་དུ་ད་ཀྲོབ་ཊོབ། རྒྱབ་ལོགས་དེ་ད་ཨེན་ཇེལ་ལ་ས་ཨིན་ཚ་བོ་དེ་འདྲ་ཡོད་གན་རེད་ཤི་དེ། སུ་ཡག་པོ་དེ་ཚོ་གན་རེད་དུ་ད་དེ། ཨེན་ཇེལ། དེ། ད་སྤུ་སོག་སོག་འདྲ་བོ་དེ་འདྲ་མང་པོ་འདུག་ད། ད་ལྟ་འོ་ལོ་ལྟ་བ། དེ་རེད་སིང་ཚོ་ཞིག་འདུག་དེ་དེ། དེ། ད། ནག་པོ་རུ་དེ་བ་ལུ་རུ་བ་ལུ་བ་ལུ། སྙིང་རྗེ་མོ་དེ་འདྲ་ཡོད་ད་དེ། ཡ་ད་ཤི་མ་ཤི་ཉོས་ད་དེ་ད་དེ་ཤི་མ་ཤི་ཁོ་ར་དེ། ད་ད་གི་གི་སི་པོ་ཊི་ཅིག་དོ་ངས་ད་གི་དེ་ལ་ས་ད་ང་ཅ་ལག་ཉོ་ག་འགྲོ་གི་ཡིན། མགྱོགས་པོ་མ་འགྲོ་ན་ཅ་ལག་རྫོགས་ས་རེད། ད་དེ་ངས་ལབ་པ་ནང་བཞིན་དེ་ད་ངས་ཅ་ལག་ག་འདྲ་ཉོས་ཉོས་དེ་ད་དོ། དེ་བ་རེ་སྒུག་དེ་ཚང་མ་ད་ངས་ད་ལྟ་ཁ་ ཁ་ལག་གྲོད་ཁོག་ལྟོགས་བསྡད་ཤག་ཅིག་ཟ་ས་ཅིག་སླེབས་ན་ཨ་ནི་ངེད་ཀྱིས་ཨན་བོག་སིང་བྱས་འདི་ལོ། འདི་ཅ་ལག་དེ་ཚོ་ཚང་མ་ངས་ག་རེ་ག་རེ་ཉོས་ཡིན་པ་དེ་ཚང་མ་སྟོན་ཤག་ཞོགས་ཀས་ནི་ངེད་ཀྱིས་ལིམ་ཆ་དེ་མ་གཞི་ཁྱེད་བཏུང་མ་སོང་། ད་ང་ཕ་གི་ལ་ངོ་མ་ངས་ཟ་ཁང་ཞིག་སྟོན་ས་འོ་དེ་ལ་འགྲོ་ར་ནི་ཁ་ལག་ཟ་ཡ་ག་རེ་འདུག་ལྟ་ཡ་ལོ། ཁ་ལག་ཟ་ཡི་ཟེར་ངས་ཨན་བོག་སིང་ཅིག་བྱས་བཞག་འོ་མ་རེད། ཚ་བོ་ཚ་བོ་ཁོ་ར་ངེད་ཀྱིས་ནི་ཟ་ཁང་ཅིག་ཇོ་གིན་དར་ན་གར་གྱི་པེ་ཊོལ་པམ་གྱི་འགྲམ་ལ་ཅོག་དེ་ལ་ཟ་ཁང་ཞིག་འདུག་ལ་ཟ་འོ་དེར་སླེབས་ཡོད་ར། ད་ལྟ་སླེབས་པ་དང་ཆུ་སྤྲིན་དེ་ནས་ང་ཆུ་ནོར་མལ་ཆུ་ཞིག་སློང་ཡིན་པ་ག་ས་ཆམ་པ་བརྒྱབ་ཡོད་ར། ནི་ད་ལྟ་ང་ཆུ་ཞིག་བཏུང་། ཨ་ནི་ཨན་བོག་སིང་བྱེད་ཀྱིན་ད་ལོ། དེ་བཞིན་པ་ར་ཁ་ལག་ག་རེ་ཡོད་ལབ་པ་ཁོ་ཁ་ལག་ད་ལྟ་གྲ་སྒྲིག་མེད་ལབ་སོང་ར། ག་རེ་བཟོས་ནས་ག་རེ་ཨོ་ཌར་སྤྲད་ནས་བཟོ་གི་ཡོད་ཟེར་དེ་ཡང་མང་པོ་འགོར་ཡ་རེད་དོ། དེ་ང་པ་རོན་ཊ་དང་ཇ་ཞིག་སྤྲད་དེ་ལེན་པ། ད་ངེད་ཚོ་ཡི་ཇ་ཆུ་འདི་བཏུང་། ཨ་ནི་ཨན་བོག་སིང་བྱེད་ཀྱིན་ད། ཟ་ཁང་འདི་གི་ཁྱུག་ཅིག་སྟོན་དགོས་ར་ཡ་རང་ཅག་དེ་དོ་དྲ་རྡོག་རྡོག་རོ་ཞིག་ད། དྲ་རྡོག་རྡོག་ཞིག་ད་དེ་ནས་ཚུར་སླེབས་ལོ། དེ། ཟ་ཁང་འདི་དེ་ད་ད་ལྟ་བུ་དེ་གིས་ང་ལ་པ་རོན་ཊ་བཟོས་བསྡད་ཤག་དེ་བཞིན་པ་ར་ངས་ཨན་བོག་སིང་བྱས་ཡིན་ད་ལོ། ག་རེ་ག་རེ་ཉོས་ཡིན་པ་ང་པ་ནི། ཡ་ད་ངས་ར་ཨན་བོག་སིང་དེ་བྱས་བཞག་གོ་མ་རེད། དེ་ཆུ་ཞིག་བཏུང་ཤོག་ཡེ། ད་ངེད་ཀྱི་ཕ་གི་ལ་འགྲོ་ནས་ཅ་ལག་ག་རེ་ག་རེ་ཉོས་ཡིན་པ་དེ་ངས་ཁྱེད་རང་ཚོ་ལ་ཨ་ནི་ད་ལྟ་ཨན་བོག་སིང་བྱས་ཡིན། དེ་བཞིན་པ་ར་ངའི་ཁ་ལག་དེ་རེ་ཌི་ཆགས་འགྲོ་ར། ཨོ་ཁེ། ད་དང་པོ་ང་ཚོ་འདི་ལྟ་བུ་ར་ཆས་དེ། ཆས་དེ་དགོས་མ་རེད། ད་དེ་ངའི་སྐད་དེ་ཆེན་པོ་ག་ཚོད་གོ་གི་ཡོད་མེད་ཧ་གོ་མ་སོང་ར། ངེད་ཀྱིས་ག་ཚོད་སྐད་ཆེན་པོ་རྒྱབ་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་ལོ། ཡ་ཨོ་ཁེ། དང་པོ་དེ་དེ། ད་ངས་གོན་ནས་སྟོན་ན་ནི་ཡང་ང་འདི་ཆགས་འགྲོ་ར། དེ། དང་པོ་དེ་དེ། ཐུང་དེ་ཏིག་ཏིག་པ་དྲི་མ་ཁེངས་པ། ཨོ་ཁེ། སྐར་མ་གཅིག་ཨོ་དེ་དེ་ན་ཡག་ས་རེད། དེ་དེ་ཁ་གཙང་མ་འགྲོ་ཤོག་ཨ་འདི། ཡ། ཧ་ཧ། ད་ཀམ་པ་ནི་ད་ཀམ་པ་ནི་ཡ་ཡེས་ཡེས་རྐྱང་རྐྱང་རེད་དེ། LBL ཀམ་པ་ནི་ཨ། དེ། སྒོར་མོ་ག་ཚོད་རེད། སྒོར་མོ་200 སྒོར་མོ་200 only 200། དེ་གཅིག་འདུག་ཨ། དེ་ཤ་བ་ར། ནི་སོ་ཊར། དེ། བུ་མོ་སོ་ཊར། ཕྱུ་པ་ག་ལ་གོན། དེ། ད། སྒོར་མོ་200 200 ད་ཚང་མ་སྒོར་མོ་200 200 ད་ད་དེ་ཉོ་རྒྱུ་ཚང་མ། ཡང་དེ། ཀོཊ། ནང་ལོགས་ཚང་མ་སྤུ་དེ། དེ་ཚང་མ་དེ་དེ། ནང་ལོགས་ཚང་མ་སྤུ་དེ། ལ། དེ། དེ། སྒོར་མོ་200 སྒོར་མོ་200 only 200། ཆ་ས། དེ། དེ། ཧབ་ཇེ་ཀེཊ། ད། དེ། ཚང་མ་དེ། སྒོར་མོ་200། ད། ཡང་དེ། ལ། ལ། དེ། སྙིང་རྗེ་མོ་ད། དེ་གཅིག་ཆ་ས། ཚོང་ཁང་བཙུགས་བསྡད་བྱས་དེ་ལ། དེ་གཅིག་ཆ་ས། དེ་ད། ད་དེ། དེ་ནང་ལོགས། དཔེ་ཡག་པོ་རེད་ད་དངོས་གནས་ཁོ་ར། དེ། ཨང་གོ་ར་སོ་ཊར། ང་། དེ། ཕུལ་སོ་ཊར་ཕུལ་སོ་ཊར། དེ་དོ། རས་ཁུག་གསུམ་དོ་ང་ཚོ་ལ། ད་ལྟ་དེ། དེ། བུ་མོ་ག་ཅིག་ཕྱུ་པ་ག་ལ་གོན་སོ་ཊར། དེ་དོ། སྟོན་ས། དེ། ཀི་རིམ་ཀ་ལར། བུ་མོ་ག་ཅིག་སོ་ཊར། ཕྱུ་པ་ག་ལ་གོན་བྱོས། ཨང་གོ་ར་ཨང་གོ་ར། དེ། དེ་སྟོན་ས། ད་དེ། དོ་པོ་གཉིས་པ་དེ་ཁ་ཕྱེ། དོ་པོ་གཉིས་པ་དེ། དོ་པོ་གཉིས་པ་དེ་ག་རེ་ལབ་ན། ད་ཡ་དེ་འདྲ་རེད། ཚང་མ། དེ། དེ། དཔེ་ཀྲབ་ཀྲབ་ཨང་གོ་ར་ད་ཨང་གོ་ར་ཀྲབ་ཀྲབ་བྱས་ར་ཕྱུ་པ་ག་སྙིང་རྗེ་མོ་འདུག་དེ་ད་དེ། སྦ་ཁུག་དེ་ཚོ་དཔེ་སྙིང་རྗེ་མོ་ཕེ་ཤན་ཚ་དོ་དེ། སྦ་ཁུག་ཌ་བལ། སྙིང་རྗེ་མོ་ད་དེ། ཕྱུ་པ་ག་ལ་གོན་སྙིང་རྗེ་མོ་ད། འདི་ངས་གོས་ཐུང་གཅིག་ཡིན་ཉོས་ར། གོས་ཐུང་དེ་ཡག་པོ་ཞིག་དེ། ང་རང་བུ་ལ་ཉོས་པ་དེ། སའིཌ་ལ་པོ་ཀེཊ། དེ་ད། སའིཌ་ལ་པོ་ཀེཊ་ཆ་ས། འགྲོ། སྙིང་རྗེ་མོ་ནང་ལོགས་པུ་ར་སྤུ་ཞིག་དེ། ནང་ལོགས་ཚང་མ་སྤུ། འདྲ་འདྲ་སྤུ་ཁྲོ་ཐོ་བོ་བཞག་དེ་ད། འགྲོ། སྒོར་མོ་200་རེད། སྒོར་མོ་200། ད། མི་ཉམ་ཆུང་ཏག་ཏག་རེད་ད་དེ། དེ་ནི་གོས་ཐུང་དཔེ་སྙིང་རྗེ་མོ་དེ། དེ་ནས་དེ། སྦ་ཁུག་རང་ཆེ། ད། དེ་འདྲ་རེད་དེ། འོ་ལོ་ནང་འགྲོ་ད། དེ། ད་ག་ཚོད་ཆ་ག་ཚོད་ཉོས་ཤིག་དེ་ད། དེ་ག་ཚོད་ཉོས་ཤིག་ད་འདི་བཙོང་ཡས་བྱ། ཨོན་ལའིན་བཙོང་ཡས་ད། ད་ཨོན་ལའིན་ལ་ངས་200་ལ་ཡོད། ད་ཁྱེད་རང་ཚོར་ངས་500་500་བཙོང་གི་ད། ཉོ་མཁན་ཡོད་ན་ལམ་སང་ཀོན་ཊེག་བྱེད་རོགས་གྱིས། རྫུན་མ་ལས། འདི་ཚང་མ་ངའི་ཨ་ཅི་མ་རེད་ལས་ར། ངས་ག་རེ་ཉོས་ལབ་པ་དེ་རིང་ཉོ་བས། ངས་ད་ང་ཀོ་སྤུ་ཡོད་རྒྱུ་ཀོ་འགྲོ་བྱ་དེ་འདྲ་ཉོ་ག་འགྲོ་བ་ཅུ་ཅུ་ཨེ་འདྲ་ང་སོ། དེ་གསུམ་བཞི་ལྔ་ཨེ་འདྲ་ཉོས་ནས་བསྐུར་རོགས་བྱེད་ད་ལབ་ས། འདི་ངེད་ལ་བསྐུར་རྒྱུ་དེ་དཔེ་ཡག་པོ་འདུག་ལབ་ནས་ལབ་ས་ར། དེ་རིང་འགྲོ་དུས་ར་ཀ་ལར་ཀི་རིམ་དང་དཀར་པོ་མ་ཞིག་འདུག་ཁོ་ཡང་ལས་ཀ་བྱེད་མཁན་ར་ཀི་རིམ་དང་དཀར་པོ་དེ་མི་དགོས་ལབ་ས། ངས་དེ་ངེད་ལ་ཀི་རིམ་བསྐུར་ཚར་ཡིན་པ། ཀ་ལར་སྔོ་ནག་འདྲ་བོ་དང་ཨ་ནི་ནག་པོ་འདྲ་བོ་དང་དེ་འདྲ་ཡོད་ན་བསྐུར་རོགས་བྱེད་ད་མི་འདུག་ར། ང་ད་རེས་ང་རང་བུ་ལ་གོས་ཐུང་གཅིག་ཡག་པོ་ཅིག་རག་སོང་ར། ང་རང་ལ་དེ་སོ་ཊར་ད་ལྟ་གྷི་རེ་ཅིག་སྦ་ཁུག་ཌ་བལ་བྱེད་རྒྱུ་ཞིག་ད། དེ་ངའི་ག་ཅིག་རེད་ལབ་ཡིན་ར། ཨ་ནི་ང་མཉམ་དུ་ཕ་གི་ང་རང་སྦག་སྦག་བཏང་ནས་འགྲོ་ར། ཕ་གིར་འགྲོ་དུས་ཙམ་པ་ལ་ཨ་མ་ཕུར་བུ་དང་ཨ་ནི་ཨ་མ་ནོར་འཛོམས་དང་ཁོ་ཚོ་སླེབས་ཤག་ར་ཕ་གི་ལ། ཨ་ནི་ཁོ་ཚོ་ཅ་ལག་ལྟ་ག་སླེབས་ཤག་བོད་པ་མང་པོ་དཔེ་སླེབས་ཡོད་ད། དེ་འདྲ་མ་རེད་ད། ཡང་མི་ཚང་མ་མི་ཚང་ཡག་པོ་དེ་འདྲས་ཅ་ལག་སྔོ་ག་སླེབས་རེད། རྒྱ་གར་དེ་ཚོ་དཔེ་ཡག་པོ་དེ་འདྲས་སླེབས་རེད། ཨ་ནི་ང་ཚོ་བོད་པ་ནང་ལ་དུག་ལོག་མེད་པ་ད་ཡོད་མ་རེད། ཡིན་ན་ཡང་དེ་འདྲས་ལ་ཅ་ལག་སྔོ་ག་འགྲོ་ན་སྔོ་ཐུབ་ན་ནི་ཅ་ལག་ཡག་པོ་དཔེ་རག་གི་འདུག་ཡ། ས་སྒོར་མོ་200་ལ་ནི་གས་མ་རག་དང་པོ་ཞིག་ཇ་ཅིག་བཏུང་ནས་རྫོགས་འགྲོ་བ་རེད། སོ་ཊར་འགྲོ་ཅིག་རག་ནས་དགུན་ཁ་བེད་སྤྱོད་བཏང་ཡ་རག་ནས་ཡག་པོ་རེད་ཡ། ད་གོང་ཆེན་པོ་ཆེན་པོ་ཉོ་མོ་བ་བྱེད་ར། ད་ལྟ་དེ་ལ་ངས་རྩིས་བཞག་རྒྱུ་ཞིག་ད། འདི་ཚང་མ་ཨ་ནི་ཨ་མ་ནོར་འཛོམས་ག་ཅིག་རེད་ལ་ཡིན་ལོ། ད་ང་ལ་ཁོ་ཚོས་ག་ལ་ལ་ཅ་ལག་སྦག་སྦག་ག་ལ་ང་གཅིག་པུ་འགྲོ་གོ་ར་ཡ། སྦག་སྦག་ག་ལ་ཁྱེར་རོགས་བྱེད་ད། ཁོ་ཚོ་འདུག་ཕྱིན་ད་འཆམ་འཆམ་འགྲོ་བྱས་ཨའུ་ཊིང་འགྲོ་བས་ན་སླེབས་ཤག་ཁོ་ཚོ། ཨོ་དེ་ཡིན། འདི་ཚང་མ་ཁོ་ཚོ་ག་ཅིག་རེད། ཁོ་ཚོ་མི་ལ་རྔན་པ་སྤྲད་འགྲོ་ད་འདྲེ། ཉོ་སོ་ཁྱེར་འོ་བྱས་ཡག་པོ་འདུག་ཡ། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་ལ་དེ་རྐང་གཉིས་རྐང་གསུམ་ཅིག་དང་སོ་ཊར། དེ་རྐང་གསུམ་སོ་ཊར་ཞིག་དང་དེ་ཨ་མ་ཕུར་བུ་ག་ཅིག་རེད་ལ་ཡ། ཁོ་ཚོ་ང་ལ་སྙིང་རྗེ་སྦག་སྦག་ག་ལ་ཁྱེར་རོགས་བྱེད་དེ་ལ་ཟ་ཡ་ཡ་ལ་མ་ད་ང་ཕར་འགྲོ་ཟུར་ཅིག་ལ་འགྲོ་ཨན་བོག་སིང་བྱས་ཡིན་ལ་ཡིན་པ། ཀོན་ཊེན་མི་འདུག་ཟེར་ང་ལ་ད་ཀོན་ཊེན་རྫོགས་དང་ཡ་ཅིག་བྱས། ངས་བསམ་ས་ད་ཨན་བོག་སིང་ཅིག་བྱེད་ཤོག་ར་བསམ་ས། ཨ་ནི་འོ་འདི་ལ་ཡིན་ལ་ཡ། ནང་ལ་འགྲོ་ན་ང་འདི་ཚང་མ་ངའི་ནང་ལ་འཁྱེར་དགོས་མ་ར། འདི་ཕ་གིར་བ་ཛར་ལ་བཅོལ་ནས་བཞག་ཡ་རེད། ཨ་ནི་ཁོ་རང་ཚོ་ཚུར་བ་སི་ལ་བབས། ཨ་ནི་ཅ་ལག་འདི་ཁོ་རང་ཚོ་ག་ཅིག་འཁྱེར་འགྲོ་ཡ་རེད། འོ་འདུག་སེ་ལ་ཡ་ལོ། ཁྱེད་རང་ཚོ་ཡ་འདི་འགྲམ་དུ་བསྡད་མཁན་ཡོད་ན་བྱུང་ད་ན་བ་དེ་རུ་སྐོར་ར་རྒྱག་རྒྱག་བྱས་ནས་ཡག་པོ་འདུག་ད། དངོས་གནས་དགུན་ཁ་གོན་ཡ་འགྲིག་ཐག་ཆོད་འདུག་ད། དངོས་གནས་སྒོར་མོ་1000་གི་དེ་ད། སྒོར་མོ་1200་གི་དེ་པིས་དྲུག་རག་འདུག་ད་དེ། སྒོར་མོ་200་200་རེད་ཤག་ཡ་མི་དེ་ཡ་འདིར་འདུག་ད། དང་པོ་ནས་སྐད་ཆ་དྲིས་ལོ། ཁྱེད་རང་ཚོ་གལ་སྲིད་ཕ་གི་འགྲོ་ར་འདི་ལའིན་ལ་ག་ཚོད་རེད། སྐོར་འདི་ཚོ་ལ་ག་ཚོད་དང་པོ་ནས་སྐད་ཆ་མ་དྲིས་ཁོ་ཡང་གོང་གི་འདི་རྒྱག་གི་འདུག་ད། ད་ཡིན་ཙང་ང་འདི་ངེད་ལ་ཇ་ཀེཊ་ལོང་སྙིང་རྗེ་མོ་ཞིག་མཐོང་ཟེར་ར། ག་ཚོད་ཡོད། དང་པོ་ང་ལ་ག་ཚོད་500་ལ་ཟེར་ར། ང་ཕྱུ་པ་གོན་ཡོད་ར། དུས་དུས་ངས་གོན་ཡོད་ཅེས་ར། ཁོ་ང་ལ་ལན་པོ་འགྲོ་ཞིག་མཐོང་ཡིན་ཟེར་ར། སྟོན་དེ་སྟོན་དེ་བསྡད་ཀྱི་ཤི་ད་ལ་སྒོར་མོ་700་ཡིན་ཟེར་བྱས་ལ། 700་བཅག་གི་མེད་ལ། ངས་གཡུག་བཞག་ཡིན་པ། འོ་དེ་སྐོར་དེ་ཁྱེད་རང་ཚོ་ངས་ཨ་ཅག་རིལ་སི་ནང་ལ་མཐོང་ཡོང་གི་རེད་ར། འོ་དེ་འདྲ་ཡིན་ལ། ཨ་ནི་ཁྱེད་རང་དང་པོ་སླེབས་པ་དང་ཅ་ལག་དེ་གོང་ག་ཚོད་རེད། ལམ་སང་དང་པོ་ནས་སྐད་ཆ་དྲིས་ལོ། ཡ་ཡ། ད་འདི་ཁོང་ཚོ་ག་ཅིག་ངས་ད་གིན་ཁོང་ཚོར་སྐད་ཆ་དྲིས་མ་ཡིན། སྐད་ཆ་བསམ་ཚེ་ཨ་མ་སོ་སོ་བ་ཅིག་མ་རེད་ཤི་ར། ཡིན་ནའི་ཨན་བོག་སིང་བྱེད་ཀྱི་འདུག་དེ་འདྲས་མ་བསམ་ར། ག་ཡིན་ཟེར་ངས་ཁོ་རང་ཚོ་དང་པོ་ལ་ཟེར་ང་ཕར་སྤང་ལ་བསྡད་ནས་ཨན་བོག་སིང་བྱས་ལབ་པ་རྒྱ་མར་ཅི་ཅི་ལ་སོ། ཨོ་དེ་ཡིན་ལོ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ངས་ག་རེ་སྟོན་འཕྲོ་ཟེར་ན། ད་ང་ཅ་ལག་མང་པོ་ཉོས་མེད་ར་ཡ། ག་ཡིན་ཟེར་ན་ད་ཁོ་ཚོ་ཉོ་འདུག་ཡ། ང་ལ་དགོས་ཡ་དེ་རག་མ་སོང་། བྱས་ཙང་ད་ང་འོ་དེ་ཡིན། ངས་ཨན་བོག་སིང་བྱེད་ཡིན། ཡ་ཁྱེད་རང་ཚོ་དེ་ཉེ་འགྲམ་དུ་བསྡད་ཀྱི་ཡོད་ན་ཡ་ཁྱེད་རང་ཚོ་ལྟ་ག་འགྲོ་ན་ཡག་པོ་འདུག་ལ་ལོ། ཡ་ཡ། ད་ངས་ཀྱི་པོ་རོན་ཊ་དེ་སླེབས་ཟིན་ན་ངས་སྟོན་དགོས་ལོ། ང་གྲོད་ཁོག་ཡོད་ལྟོགས་ཏེ་ཤི་དངོས་གནས་ཁོ་རང་། ནས་ངེད་ཀྱི་དེ་ཁོ་ཚོ་ག་ཅིག་ཅ་ལག་དེ་ཕ་གི་ཁྲོམ་ལ་བཞག་ཡ་རེད། ང་རང་ག་ཅིག་དེ་ངས་གོས་ཐུང་ནག་པོ་ཅིག་དང་ཨ་ནི་སོ་ཊར་གྷི་རེ་ཅིག་ཉོས་འདུག་ཨ་ངས་འོ་དེ་ཡིན། ཡ་ད་སྦག་སྦག་ལ་ཕར་རང་ཅག་བཏགས་བཞག་འོ་མ་རེད། རྗེས་ལ་པོ་རོན་ཊ་དེ་ལེགས་རོ། ཟ། ཨ་ནི་འགྲོ་ཡ་རེད། ཡ་ད་དེ་འདྲའི་རེད་ཟེར་ད་ཕ་གི་ཅ་ལག་ཕ་གི་ལ་ག་རེ་ཟ་ཕ་གི་སྦག་སྦག་སྒང་ལ་བཞག་ཚར་ཡིན་ད། ད་ལག་པ་ཞིག་བཀྲུ་ག་འདྲི་གདོང་པ་ཅིག་ཆུ་བཤལ་ཞིག་བཏང་ན་ནི་ཡང་གདོང་པ་ཚང་མ་སེར་ཁ་ཁྱེར་འགྲོ་གི་རེད་ཞག་ཚི་ཁྱི་མེད་བ། ལག་པ་ཞིག་བཀྲུས་ཨ་ནི་ད་ཁོ་པོ་རོན་ཊ་བཟོས་ན་ཨ་ནི་ང་པོ་རོན་ཊ་ཟས་ནི་དེ་གི་ཆེ་བ་ལ་པོ་རོན་ཊ་འདི་ཆེན་པོ་ཁོ་ཅིག་ད་ཁོ་སྔོན་ལ་པཱ་ལགས་དེ་རྒྱག་ས་ད་ལྟ་བུ་དེ་རྒྱག་དེ་ཤི་ཡང་སྟོན་འདུག་ཆེ་བ་ལ། པོ་རོན་ཊ་ལས་སུ་ར་ཆེན་པོ་དཔེ་བཟོས་ཤིག་ད་ཡིན་ནའི་ར། པཱ་ལགས་དེ་གི་བེད་ཡག་ག་བཟོས་ད་ཉིན་རྗེ་བུ་དེ་དགོངས་དག་ལ་ས་ང་ཡག་པོ་བཟོས་ཤེས་ཀྱི་མེད་ལ་ས་བཟོ་ལྟ་དེ་ཚོ་ཡང་ཊེ་སི་ཊི་དེ་ཚོ་ད་གཅིག་པ་གཅིག་རྐྱང་ཡིན་ས་ད། ཡ་ཡ་ད་ཟ་འོ་ར། ད་ཉིན་ཆ་གཅིག་ང་ཡིན་པ། ཡ། ཚོས་ན་འགྲིག་ས་རེད་ད། མ་རེད། མ་ཚོས་པ་བྱས་ན་ང་ཨ་མ་བསྟན་བཟང་མྱང་གིར་ད་ནི། ཞིམ་པོ་ཞིམ་ཞིམ། བག་ལེབ་འདྲ་པོ་དང་ཚལ་འདྲ་པོ་དང་ཟ་འོ་བསམ་ས་ཡ། ཁོ་ཡང་འདི་མི་འདུག་ཚལ་དང་འདི་ལ་འདུག་ཁོ་མང་པོ་སྐོར་རེ་བྱེད། Ram homemade food. པོ་རོན་ཊ་དེ་ཟ། ཨ་ནི་ང་ཕ་གི་ལ་འགྲོ་ཡིན་པ། བིའུ་ཊི་པར་ལར་ལ་འགྲོ་ཡིན་པ། अब चश्मा निकाल दिया है ना, हाँ जी। लेंस डाल दिया। हाँ जी। गाड़ी नया लिया? हाँ जी। गाड़ी आपका है? हाँ जी। चलाते हैं? चलाने नहीं आती, अभी सीख रहे हैं। अभी सीखना है ना, हाँ। अभी गाड़ी तो बिल्कुल नया है। हाँ जी, वो पापा को आता होगा? हाँ जी, पापा को आता है। अभी मैंने तो ड्राइविंग स्कूल करना है ज्वाइन अभी। हाँ, पहले सीखेगा, फिर हाँ जी। अपना गाड़ी चला सकते हैं। हाँ। वो सॉरी अगर कोई, ठीक है, कोई बात नहीं। ठीक है, अच्छा है, नीचे। हाँ जी, अभी बनाना सीख रहा था मैं। मैंने पापा ठीक है, नमक नमक सब ठीक है। हाँ जी। अच्छा है, ठीक है। དགོངས་དག་ས་ཡིན་ཅག་བཟོ་ལྟ་འདི་འདི་འདྲ། བཟོ་ལྟ་ཡིན་ནའི་བྱས་ན་འགྲིག་སོང་། ས་ལ་དང་ཡང་ག་རེ་ཡོད་རྒྱུ་ཅིག་དགོས་ཡ་བརྗོད་རེད་ཏག་ཏག་རེད། སྐད་ཆ་བཤད་སྟངས་ཡ་རབས་དཔེ་འདུག་པ་དང་པ་དང་དམག་མི་དེ་འདྲ་དམག་མི་རི་ཊ་ཡར་ཆགས་རྒྱུ་དེ་འདྲ་ཞིག་རྗེས་ཀྱི་ལན་འདི་བྱུང་སེམས་བཟང་ངེ། ད་ལྟ་ཁོ་ད་ཡང་རྗེས་ལ་ཅ་ལག་ཡག་པོ་ཡག་པོ་འདི་འདྲ་རག་སོང་ན་ཨ་ནི་ངས་ཨོན་ལའིན་བཙོང་སེམས་བཟང་། བི་ཏི་གསར་པ་དེ་སི་ཊར་ཊི་བྱུང་སེམས་བཟང་། ཅ་ལག་དགུན་ཁ་གུང་སེང་འགྲོ་འགྲོ་རེད་ཡ་དེ་ས་འོ་མ་རེད་སའི་དེ་པེ་ཤ་པོ་ཀེཊ་མ་ནི་ཨ། ཡང་འདྲ་བྱུང་སེམས་བཟང་ད་ལྟ་དེ་དག་ཁོ་ཚོ་བ་ཅི་ར། བྱས་བྱས་ནས་སྤུ་གུ་བ་ཅིག་ར། སྤུ་གུ་བ་ཅིག་ཅ་ལག་ཡག་པོ་འདུག་འདི་རག་སོང་ན། ཨ་ཡིན་འདྲ་ཉོ། ཨ་བཀྲུས། ཨའི་རན་བཏང་། ཨ་ནི་ག་རེ་ཟ། ཨོན་ལའིན་བཙོང་ཡ་ཅིག་ཨོན་ལའིན། དེ་འདྲ་མང་པོ་བྱེད་ཀྱི་འདུག་ཡ། སི་པན་བཟོས་ཤེས་ཀྱི་ཡོད་ར། ཁ་ཚ་བོ་དེ་བཟོས་ཤེས་ཀྱི་ཡོད་ར། टैलेंट तो कूट कूट के भरा है यार मेरे पास। ཨ་མ། ང་ཚལ་དང་བག་ལེབ་འདྲ་བོ་ཅིག་ཟ་ཡ་ཡོད་འཕྲོ་དེ་ཞིམ་པོ་འདུག་ཤིང་། ཡང་ནས་པོ་རོན་ཊ་ཀ་རག་འདྲ་བོ་ཡག་པོ་བཟོས་ཤིང་། ང་སྦག་སྦག་བཏང་འགྲོ་ནས་ན་དེ་ནས་ཐུང་པོ་འདྲ་བ་ལོས་བཏང་གིན་ང་། མོ་ཊ་ནང་འགྲོ་ན་ང་ཐུང་མ་ར། སྔོན་མ་ཉི་མ་ལྷ་མོ་དང་ཁོ་ཚོ་འགྲོ་དུས་ངས་སྐད་རྒྱག་ས། འོ་དེ་ས་ཆ་དེ་རང་ཅག་རེད། དེ་བཞག་འོ་དོ། ང་ཏིས་བེ་ཊི་རི་མི་འདུག་བེ་ཊི་རི་ཅར་ཇི་བྱེད་ཡང་ཕ་ལ་གི་ལི་རན་གི་སྟོན་འོ་ར། ཕ་ལ་ཡོད་རྫིག་པོ་བྱོས། ལ་ས་དེ། ཟ་ཁང་དེ་ལ་སུ་སླེབས་ན་ཁོ་ཚོ་གི་ནི་རུམ་དེ་ལ་སུ་བསྡད་པ་ཡིན་ནའི་ར། ཁོ་ཚོ་རྒྱག་གི་རེད་ལ་ས་དེ། ཨ་མ་བསྟན་བཟང་དང་ཨ་མ་ཉི་མ་ལྷ་མོ་དེ་རྒྱག་འདུག་ཨ་ཁོས་ངས་ལ་ས་དེ། ད་དེ་དེ་ཟ་ཁང་དེ་ལ་རྒྱག་འདུག་ཨ་ནི་ཁོ་རང་གི་ཕོན་ནང་ལ་དེ། ཨ་ནི་གང་རུམ་དེ་ལ་ཨུ་པར་རུམ་མེ། ये ऊपर फोटो लगाया बोला है ना आपने, स्कैनर དང་མཉམ་དུ་ནི་ཨ་མ་བསྟན་བཟང་ལ་དེ། ཨ་ནི་དེ། སབ་སི་ཀ་རའིབ་བྱེད་ན་ཤར་རྒྱག་ལས་སླ་པོ་ཡོད་ད་དེར་སང་དེ། Thank you आपको, thank you, आपने जो बोला वो सही लगा ही दिया आपने आखिर। དེ་དེ་འདྲའི་གྲོགས་ཅིག་རེད་དེ་ཐོ། དེ་པར་རྒྱག་དང་ཡིན་ན་ས་ཕེ་མོས་པར་སོན་དེ་ཚོ་དེ་ཡོད་རེད་ལེ། Things end but memories last forever. या, बहुत अच्छा बनाया ये भी। ठीक जाएगा, अच्छा। फिर बाद में कहीं यहाँ से गुजरेगा तो फिर आ जाएगा। हाँ जी। ठीक है, मेरा आउटिंग भी खत्म होने वाला है। अच्छा, बाय। पापा को बोलना मैं आया, हाँ जी। आके गया बोलना, अच्छा। ཇོ་ལེན་པ་དེ་འབྱུང་ལྡན་ན་དེ་སྣུམ་ཡག་པོ་རེད་ད། གེ་སི་སི་ཊེ་ཤན་དེ་སྣུམ་དེ་ཚོ་དཔེ་པི་ཡོར་བྱས་དཔེ་ཡག་པོ་རེད། ངའི་གླུ་ཡིན་ར། རེད། མི་སྦག་སྦག་ཡག་པོ་ཞིག་ཉར་ཐུབ་ག་སྣུམ་དེ་ཚོ་ཏག་ཏག་མ་བླུགས་ན་ཡག་མ་རེད། སྦག་སྦག་སྣུམ་བླུགས་ཚར་ཡིན། དེ་སྣུམ་དཔེ་ཡག་པོ་རེད་ད། ང་ཚོ་ལས་བྱེད་མང་ཆེ་སྣུམ་བླུགས་ག་དེ་ལིར། ད་ང་ས་ཇོ་འདི་ན་འགྲོ་རེད་ཞོ་དེ་ངས་སྣུམ་ཅིག་བླུགས་བཞག་ཡིན་པ་འདི་ན། མ་རེད། ཡ་ད་སྟོན་འོང་ལོ་ཡ་ཇོ་ཅོ་འདིར་སླེབས་སོང་། སྣུམ་བླུགས་ཡིན་པ་དེ། ཕུལ། ཕུལ་བཟོས་པ། ཅོ་འདིར་བ་ཛར་སླེབས་ས་སུ་ར་ད་དེ་ཁོ་ཚོ་གཉིས་ཀ་ཅིག་ཅ་ལག་འདི་དེ། ཤ་ཤ་རུ་ཆི་ལ་ས་ཁོ་ཚ། ཁོ་ཚ་ལ། वो सुबह दीदी आया? वो ले गया? अच्छा, ये ले, ये यहाँ रखना, अच्छा? ये आएगा, दो आमा ला कर ना। कहाँ रख दूँ, यहाँ? ये आएगा ना? वो दो। ཡ་ད་དེ་བཅོས་རོགས་བྱེད་ལ་ས་ད་གི། ང་ཚོ་དུག་ལོག་རྙིང་པ་རུ་དང་ཆུང་ཆུང་བཟོས་དང་། རིང་ཐུང་དང་གཏུབ་དགོས་དང་དེ་ཚོ་ནི་ཁོ་ཚ་ལིག་རིང་ཆེ། वो आएगा, अच्छा? ཁོ་དེ་དེ་ན་ཅ་ལག་ཕར་བཅོས་ཚར་ཡིན། ད་ང་རང་ཕ་གའི་པ་ལར་རྫིག་པོ་དེ་ལ་འགྲོ་ཡིན་ད་ལོ། རྫིག་པོ་ཞུ་ཡོད་ད་ཁྱོད་ཚང་སང་གིར་ད་ཡང་ཅོང་ད་ར་གི་ཡོད་ན་མེད་ན་པ་ལར་རྫིག་ཤོས་ཡོད་ད་ཡང་། དེ། ངའི་སྦག་སྦག་དེ་ར་ས་ཕ་བི་གི་ཌོམ་སི་པི་ཛ་གི་འགྲམ་ལ་བཞག་ཡོད། ད་དེ་ང་མོ་ཙ་ལ་པ་ལར་དེ། ང་ཚོ་བིའུ་ཊི་པ་ལར་མོར། མོ་ལ་མིག་པོ་དཔེ་ཡག་པོ་ཆགས་བཞག་ལ་ཟེར། ད་ང་མིག་པོ་ཐལ་བ་དེ་ཚོ་ཀོ་ཁ་ལེ་ལེན་པ། མི་ར་བང་ས་ཁ་ས་ར་ཆེན་པོ་དེ་ཡ་ར་ཕ་གི། ཁོ་བ་ཅོ་ལ་པོ་ཁོ་ར་ཁྱི་ར་སྟེ་ཤིང་ན་ནི། ད་མ་ཡི་རྒྱུ་རིང་པོ་ཅིག་མཐོང་ཡ་ཅོ་ཅོ་ད་ར་ལ་ཨ། ད་བ་ཇུ་ད་ར་ཡོད་ཡོད་ཆེན་པོ་ཞིག་འདུག་ད་མ་མ་མ། कितना बड़ा है ना ये? कितना बड़ा है, बाप रे। बहुत बड़ा है ये तो। अरे, कितना उम्र होगा, बाप रे। कितना बड़ा है, देखो। क्या होता था ये? इसका जैसा आने वाला है, तो छे लो, बाप रे। ये ले, फेंक दिया उसने। हाँ, आप खा लो, खा लो। खा लो, खा लो, खा लो। ओ, खाने दे, अम्मा। खा ले, खा ले, खा ले। वो देख, ऊपर भी जा रहा है, वो देख। ओ, कितना बकरा है, बाप रे, इतना बड़ा, बाप रे, बाप रे। ཆེ་ལ་ར་དེ་ཆེན་པོ་ཞིག་ད་དོ་ཨ་མོ། གྲོགས་མོ་དེ་ལ་དགེ་རྒན་ལས་ཀ་བྱེད་དགོས་ར། དེ་སློབ་གྲྭ་དེ་ངོ་མ་ངོ་མ་སམ་བྷོ་ཊ་འདིར་ད་ར། ད་ད་ལྟ་འདི་འདི་ཆགས་བསྡད་རེད་ག་རེ། ཀ་ནིཤ་ཀ། ཀ་ནིཤ་ཀ་ལབ་འདི་རྫོང་སར་གྱི་སྐུ་ཞབས་ཆུང་ཆུང་འདི་ཚོ་གི་སློབ་གྲྭ་ཆགས་བསྡད་རེད། ཡིན་ནའི་ངའི་གྲོགས་མོ་དེ་ལས་ཀ་བྱེད་དགོས་མ་རེད། ངའི་གྲོགས་མོ་དེ་ར་ག་རེ། ག་རེ་ཁྱོད། སམ་བྷོ་ཊ། CST སམ་བྷོ་ཊ་ལས་ཀ་བྱེད་དགོས་རེད། ད་མོ་ཙལ་དེ་དུས་ཚོད་དེ་སྟོང་པར་ད། ཡང་མོ་ཨ་མ་ཐུག་ག་འགྲོ་ཡང་སྐྱིད་འགྲོ་ཞིག་འདུག་ཨེ་འདྲ་འགྲོ་དེ་ར། ད་བུ་དེ་ད་ལྟ་བྲེག་ད་འཛིན་གྲྭ་གྲོལ་ཞིག་དེ་ཁོ་ཚོ། འདི་ཁོ་རང་ནང་ལོགས་ལ་སློབ་གྲྭ་གཉིས་ཡོད་ར། རེད། ག་རེ་ཟ་ཀ་ནིཤ་ཀ་དང་། སམ་བྷོ་ཊ། སམ་བྷོ་ཊ། སློབ་གྲྭ་གཉིས་ཡོད་རེད། སམ་བྷོ་ཊ་ཕར་ཡོད་རེད་པ། སམ་བྷོ་ཊ་སློབ་གྲྭ་ཕར་ཆུང་ཆུང་དེ་ཚོ་ཕར་ཡོད་རེད། ཡ་ཡ་ད་དེ་འདྲའི་འགྲོ་གི་རེད། ད་མོ་ཙ་ལ་ཡ་ག་པ་དེ་སྨར་ཆི་མི་རྙིང་པ་ཐུག་ར། गप्पे गुप्पे मारेंगे, चाय चुय पिएंगे। फिर जाएंगे अपने खोली में, सब आने खोली में घुस जाएंगे ले जा। ཡང་ཨའུ་ཊིང་རྫོགས་སོང་ད་ན། སློབ་གྲྭ་ནང་ལོགས་སླེབས་ཚར་སོང་། སྦག་སྦག་རྒྱག་ག་འགྲོ་ཡིན་པ། ད་ཁྱིམ་ཚང་ལོག་འགྲོ་ཡ་ཡིན། ཁྱེད་ཚང་མ་ལ་ནི་བྱས་སོང་། མགྱོགས་པོ་མཇལ་གོ། ནེག་སི་བརྙན་ཐུང་ལ་ལོ། ཨོ། ང་ཚོ་སློབ་གྲྭ་ལ་འདི་འདྲའི་གར་ཤར་འདུག་སྟེ། མི་སླེབས་པ་དང་གློག་ཐག་ལ་འབར་རེད། མི་འགྲོ་ཚར་གློག་ཤི་འགྲོ་གི་ད། ཏིས་ཅིག་ནི་ཤི་འགྲོ་གི། ད་དེ་ལོ་ཡང་དེ་ཏིས་ཅིག་ནི་ཤི་འགྲོ་གི། ཡང་མི་གཅིག་སླེབས་ར་གློག་འབར་གྱི། ད། དེ་ཤི་ས་ཡང་མི་གཅིག་སླེབས་ར་ཐག་ལ་འབར་གྱི། ང་ཚོ་སློབ་གྲྭ་ལ་ཚང་མ་སོ་ལར་ག་ཅིག་བཙུགས་ཤེས། ཡ་ཡ་ད་འདི་འདྲ་རེད། ཡོ་ད་ནང་སླེབས་ཚར་སོང་། ཡང་དེ་རིང་ཡིན། འདུག་བྱས་ནས་ད་བརྙན་ཐུང་དེ་ནས་འདུག་བྱས་ནས་མཚམས་བཞག་ཡ་ཡིན་ར། ཨ་ནི་ཁྱེད་ཚང་མ་ལ་ནི། ལྟད་མོ་ཆེན་པོ་བྱུང་སོང་ན་ནི་འགྲོ་གི་འགྲོ་གི་ལ་ནི་གལ་སྲིད་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཅིག་བྱེད་རོགས་གནང་། ཨ་ནི་ལྟད་མོ་ཆེན་པོ་བྱུང་སོང་ན་འགྲོ་གི་འགྲོ་གི་ལ་ནི་ཐམས་ཅད་རྒྱབ་པ་བཞག་རོགས་བྱེད། ནས་ང་ཚོ་ལ་ཡང་དེ་སེམས་ཤུགས་འཕར་ཡ་བྱོས་ཨ། ཡག་པོ་འདུག་ལ་དགའ་རྟགས་འདི་གྱོན་སོང་བསམ་ནས་ལོ། ཡ་ཡ་ང་ཚོ་རྗེས་སུ་མགྱོགས་པོ་མཇལ་ཡོང་ཡ་ནེག་སི་བརྙན་ཐུང་ཡག་པོ་ཅིག་མཉམ་དུ་ལོ། ཡ་ཡ། བཀྲ་ཤིས་བདེ་ལེགས། ཚང་མ་གཟིམ་འཇག་གནང་གོ།